ཉེ་ཆར་ཕྱི་ཟླ་9་པའི་ཚེས་21་དང་22་ཉིན་གཉིས་རིང་། རྒྱ་གར་ནང་ཡོད་པའི་མ་ཧཱ་པྲ་ཇཱ་པ་ཏི་ཤེས་ཡོན་བསྟི་གནས་ཁང་གི་གོ་སྒྲིག་འོག་སྦེང་ལོར་གྲོང་ཁྱེར་ནང་ཡོད་པའི་ཨམ་བེད་ཀར་ཚོགས་ཁང་གི་ནང་དུ་རྒྱལ་སྤྱིའི་དགེ་སློང་མའི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་དང་། དེའི་ནང་རྒྱ་གར་ས་གནས་འདྲ་མིན་ཁག་དང་ཝེད་ནམ། ཤྲི་ལང་ཀ་དང་དེ་བཞིན་ཐའི་ལེན་དང་བོད་བཅས། ཁྱོན་ནང་པའི་རྒྱལ་ཁབ་ཁག་ལྔ་ནས་དགེ་སློང་མའི་སྐུ་ཚབ་300་ལྷག་ལྷན་ཞུགས་གནང་ཞིང་། དེའི་ནང་ནང་པའི་རྒྱལ་ཁབ་ཁག་གི་དགེ་སློང་མའི་སྐུ་ཚབ་འཐུས་མི་རྣམ་པས་གསུང་བཤད་གནང་ཡོད་པ་ལྟར། བོད་པའི་སྐུ་ཚབ་མོན་གྷོ་འདོད་རྒུ་གླིང་བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་བསྟན་འཛིན་ཆོས་དབྱངས་ལགས་ནས་བོད་པའི་བཙུན་མའི་བྱུང་རབས་ལོ་རྒྱུས་དང་། དེའི་ཁྲོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ལམ་སྟོན་འོག་བཙུན་མའི་དགོན་སྡེ་ཁག་ནས་ཤེས་ཡོན་གྱི་ཐོག་གྲུབ་འབྲས་ཡག་པོ་ཐོན་བཞིན་པ་སོགས་ཀྱི་སྐོར་གསུང་བཤད་གནང་ཡོད་པ་རེད་འདུག། ཨ་ནི་བོད་པའི་གི་བཙུན་མའི་གི་ད་ཅིག་གི་བྱུང་རིམ་གྱི་ཁྲོད་དུ་ང་རང་ཚོ་གི་ད་རྒྱལ་བ་ཐམས་ཅད་མཁྱེན་པ་ཨ་ནི་སྐུ་ཕྲེང་14་པ་ཆེན་པོ་ཨ་ནི་ད་བླ་མ་སྤྱན་རས་གཟིགས་ཀྱིས་ད་ང་ཚོ་ལ་ད་བོད་པའི་གི་ལོ་རྒྱུས་ཀྱི་ཁྲོད་ལ་ད་བཙུན་མ་ལ་ད་ཅིག་ག་ཚད་ཅིག་གི་ཨ་ནི་ད་སྐུ་ལས་བསྐྱོན་ཡོད་མེད་དང་། ཨ་ནི་སྐུ་ལས་བསྐྱོན་པའི་འབྲས་བུ་ལ་ད་ལྟ་ང་ཚོ་བོད་པའི་བོད་བརྒྱུད་ནང་བསྟན་གྱི་བཙུན་མ་འདྲ་བོ་ཆ་བཞག་ན་ད་དེང་སང་གི་དུས་ཚོད་ལ་ད་ཅིག་སློབ་སྦྱོང་མེད་པ་ནས་ཡོད་པ། ཨ་ནི་ཡོད་པའི་ནང་ནས་ད་ཡང་རྩེ་ཨ་ནི་དེང་སང་ད་PhD འབུམ་རམས་པའི་གི་ཨ་ནི་ལག་ཁྱེར་ཨ་ནི་བཞེས་མྱོང་མཁན་ད་དེང་གི་ཆར་ལ་ཕལ་ཆེར་བཙུན་མ་ད་ཡ་100་ཟིན་འགྲོ་ཡོད་ཀྱི་རེད། 100་ཟིན་འགྲོ་ཡོད་ཀྱི་རེད། ད་དེ་ཚོ་ལོ་རྒྱུས་དེ་ཚོ་ཨ་ནི་ཁོང་ཚོ་ལ་བཤད་རེ་ཅིག་ཕ་གིར་བཤད་ཡ་དེ་ཅིག་བྱས་པ་ཡིན། ཅིག་ཨིན་ཇི་ནང་ལ་ཆ་བཞག་པ་ཡིན་ན་ད་How lucky I am ཟེར་བརྗོད་ར། ད་ང་རང་ཚོ་རྦད་དེ་ག་ཚོད་ཅིག་གི་ད་སྐྱིད་པོ་ཡིན་པ་བརྗོད་ར། ནམ་རྒྱུན་ང་ཚོ་དུས་མང་པོ་ཞིག་ལ་སོ་སོ་དེ་འདྲས་ཀྱི་གནས་སྟངས་ཡག་པོ་ཅིག་གི་བར་ལ་ཕྱོགས་གཅིག་ནས་བྱས་ན་སྐྱབས་བཅོལ་རེད་དེ། ཕྱོགས་གཅིག་ནས་ཆ་བཞག་ན་ད་དཔེ་ཤེས་ཡོན་སློབ་སྦྱོང་བྱེད་ཀྱི་གོ་སྐབས་དེ་འདྲས་ཀྱི་སྡིངས་ཆ་རྦད་དེ་ཡག་པོ་ཅིག་ག་སླེབས་ཡོད་པ་དེ་ང་ཚོ་མི་མང་པོ་ཅིག་ཚོར་ཐུབ་མི་འདུག་ཨ་ནི་དེ་ཨ་ནི་རྦད་དེ་ཤེས་རྟོགས་བྱུང་ཡ་ལ་ཨ་ནི་རྦད་དེ་གལ་ཆེན་པོ་ཞེ་པོ་ཅིག་ཚོར་སོང་། གཞན་ཡང་ཁོང་གིས་གསུང་ཡ་ལ་རྒྱལ་སྤྱིའི་དགེ་སློང་མའི་ལྷན་ཚོགས་དེའི་ནང་བོད་པའི་འཐུས་མི་མཉམ་ཞུགས་གནང་རྒྱུ་དེ་ནི་ཤེས་ཡོན་བརྗེ་ལེན་བྱ་རྒྱུའི་གོ་སྐབས་ཀྱིས་མཚོན་པའི་དགེ་མཚན་དུ་མ་ཞིག་སྐོར་མྱོང་ཚོར་གསུངས་གནང་བྱུང་། གཅིག་ནས་ཨ་ནི་གཅིག་གི་ཁོང་ཚོ་ད་པཱ་ལི་ཆོས་ཀྱི་རྗེས་འབྲང་རེད། ང་ཚོ་ད་ལེགས་སྦྱར་ཆོས་ཀྱི་རྗེས་འབྲང་ཨ་ནི་ཞུ་གི་ཡོད་རེད། ཨ་ནི་པཱ་ལི་ཆོས་ཀྱི་རྗེས་འབྲང་དང་ལེགས་སྦྱར་ཆོས་ཀྱི་རྗེས་འབྲང་གཉིས་པོ་དེ་ད་ཅིག་གདན་ས་གྲྭ་ཚང་ཁག་ཡིན་པ་ཡང་སྔོན་མ་ནས་ཅིག་མཐུན་སྒྲིལ་གྱི་ཚོགས་ཆེན་དེ་འདྲ་ཚོགས་གནང་གི་ཡོད་རེད། ཨ་ནི་དེ་འདྲ་ཙམ་ང་ཚོ་བཙུན་མ་ལ་ཡིན་པ་ཡིན་ན་ད་ལྟ་བར་དུ་ཨ་ནི་ཅིག་ལེགས་སྦྱར་ཆོས་ཀྱི་རྗེས་འབྲང་དང་ཨ་ནི་པཱ་ལི་ཆོས་ཀྱི་རྗེས་འབྲང་གཉིས་ཀྱི་བར་ལ་དེ་འདྲའི་ཚོགས་ཆེན་དེ་འདྲའི་གི་ཚོགས་ཡ་དེ་འདྲའི་གི་ལོ་རྒྱུས་དེ་འདྲ་བྱུང་ཡོད་ས་མ་རེད། ཨ་ནི་ད་ལྟའི་གི་དེ་རྒྱལ་སྤྱིའི་དགེ་སློང་མའི་ལྷན་ཚོགས་ཀྱི་ཕ་གི་མཉམ་ཞུགས་བྱེད་ཡ་དེ་ཨོ་དེ་གི་ད་ཅིག་སྟོང་ཆ་དེ་ཁ་སྐོང་བྱེད་ཡ་ཡག་པོ་ཆགས་ས་རེད་བསམ་ས་རེད་འདུག་ཞུ་ཡ་ཡིན། ཕྱོགས་མཚུངས་དགེ་སློང་མའི་ལྷན་ཚོགས་དེ་གོ་སྒྲིག་གནང་མཁན་ངོས་ནས་སྦེང་ལོར་ལྷོ་སྤྱི་ལས་ཁུངས་ལ་འབྲེལ་བ་གནང་བ་བརྒྱུད། བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་བསྟན་འཛིན་ཆོས་དབྱངས་ལགས་དང་བཀྲ་ཤིས་སྒྲོལ་མ་ལགས་རྣམ་གཉིས། ལྷན་ཚོགས་དེ་ལྟ་བུའི་ནང་བོད་པའི་བཙུན་མ་མཉམ་ཞུགས་གནང་བ་དེ་ནི་ཐེངས་དང་པོ་ཞིག་ཡིན་ཅིང་། དེའི་ནང་བོད་པའི་བཙུན་མ་མཉམ་ཞུགས་གནང་རྒྱུའི་གལ་གནད་རང་བཞིན་སྐོར། སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་དགོངས་ཚུལ་འདི་ལྟར་གསུངས་གནང་བྱུང་། གོང་ས་མཆོག་གིས་དམིགས་བསལ་ཨ་ནི་ནང་པ་ཡིན་པ་ཡིན་ན་ཡང་ནང་པའི་ནང་ལོགས་ལ་ཡང་ཅིག་ནང་ཕན་ཚུན་གོ་རྟོགས་རྒྱུས་ལོན་བྱེད་པ་དེ་གལ་ཆེན་པོ་ཅིག་རེད་ཅེས་གསུངས་གནང་གི་ཡོད་འདུག་ག་ལ། ནང་པ་ཡིན་ཟེར་བྱས་ནས་གསུངས་པ་ཙམ་དུ་མ་ཡིན་པ། ནང་པའི་ལྟ་བ་དང་ནང་པའི་ལྟ་གྲུབ་དང་དེ་གའི་ཐོག་ལ་ཡང་ཨ་ནི་ཐུགས་སྣང་གནང་དགོས་ཡ་དང་སློབ་སྦྱོང་གནང་དགོས་ཡ་དང་དེ་འདྲའི་གནད་འགག་ཆེན་པོ་ཅིག་བརྩིས་གནང་གི་ཡོད་འདུག་ག་ལ། ཨ་ནི་དེ་རིང་འདིར་སྦེང་ལོར་ལ་ཡང་གོ་སྐབས་འདིའི་བརྒྱུད་ནས་ང་ཚོ་བོད་པའི་བཙུན་མའི་གི་ངོ་ཚབ་མཚོན་ཡས་ཀྱི་ད་ལྟ་དེ་མོན་གྷོ་འདོད་རྒུ་གླིང་གི་བྱང་ཆུབ་ཆོས་གླིང་གི་བཙུན་མ་གཉིས་འདི་ནང་ལ་ཡང་ཆ་ཤས་བཞེས་ཐུབ་པ་དང་། ཨ་ནི་ཁོ་རང་ཚོའི་གི་ཨ་ནི་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ནང་པའི་རིག་གཞུང་འདིའི་གི་ཨ་ནི་ངོ་ཚབ་མཚོན་ཐུབ་ཡས་ཀྱི་ཆ་ཤས་ཅིག་དེ་རིང་གོ་སྐབས་འདིའི་བརྒྱུད་ནས་བྱུང་བ་རེད་ཟེར་ནས། རྒྱལ་སྤྱིའི་དགེ་སློང་མའི་ལྷན་ཚོགས་དེ་ནི་ཐོག་མར་ཝེད་ནམ་གྱི་ནང་གསར་འཛུགས་གནང་ཞིང་། ཉིན་མོ་དེ་སྲུང་བརྩི་ཞུས་པ་ནས་ད་བར་ལོ་ངོ་10་ལྷག་ཕྱིན་ཡོད་པ་དང་། དེ་ནི་གཙོ་བོ་འཛམ་གླིང་ནང་ཞི་བདེ་བསྐྲུན་རྒྱུ་དགེ་སློང་མ་དང་དགེ་ཚུལ་མའི་ཐོག་ནས་སྤྱི་ཚོགས་ནང་ཞབས་འདེགས་སྒྲུབ་ཕྱོགས་ཐད་གཏམ་བཤད་ཀྱི་བགྲོ་གླེང་གནང་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།